ལྟ་ང་ཚོས་གི་མཐོང་བཞིན་པ་གི་ཐོན་རྫས་འདི་ཚོ་འདྲ་ཡིན་ན། མི་ཚང་སྐུད་པ་རིག་གནས་ནང་ཚང་གིས་བཟོས་པ་གི་ཐོན་རྫས་རེད་ད། ད་སྤྱིར་བཏང་སྐུད་པ་གི་རིག་གནས་དེ་ནི་ང་ཚོ་བོད་མི་རིགས་ཀྱི་དམངས་ཁྲོད་ཀྱི་འཚོ་བའི་ཁྲོད་ནས་ཧ་ཅང་དར་ཁྱབ་ཆེ་བ་མ་ཟད་པ་གི། དེ་ནས་དེང་དུས་ཀྱི་ད་ལྟ་རིག་དངོས་ཀྱི་ཐོན་རྫས་དང་ཡང་ན་མངོན་མིན་ཤུལ་བཞག་རིག་གནས་ཀྱི་ཐོན་རྫས། ད་འདི་ལྟ་བུ་ཟེར་དུས་ནང་གི་དུས་ཚོད་དང་མཐུན་པ་བཟོ་འོང་དུས། གཅིག་ནས་རང་མི་རིགས་ཀྱི་རིག་གནས་དེ་རྒྱུན་འཛིན་ཐུབ་པ་དང་། གཉིས་ནས་དུས་ཚོད་དང་མཐུན་དུས་དེང་དུས་ཀྱི་གཞོན་སྐྱེས་ཕོ་མོ་ཚོ་གི་དགའ་བསུ་ཐོབ་པ། དེ་ལྟ་བུ་ཁྱད་ཆོས་ཧ་ཅང་ཕུན་སུམ་ཚོགས་པ་ཟིག་ད། དེ་ཡིན་དུས་གལ་ཏེ་ཁྱེད་ཅག་ལྟ་དང་རྟེན་འབྲེལ་ལས་དང་སྨོན་ལམ་གྱི་ཡོན་ཏན་གྱི་མཛོད་འདི་ལྟ་བུ་ས་སྨྱུག་ཡོད་ས་དགོས་ན། ད་གཅིག་ནས་རང་སོ་གི་ཁྱད་ཆོས་ལྡན་པ་དང་། གཉིས་ནས་རྟགས་དང་རྟེན་འབྲེལ་གྱི་ཁ་གཡང་ཡག་པོ་བྲིས་ཡོད་པ། འདི་ལྟ་བུ་ཡག་པོ་ད། དེ་ནས་དེ་ཙམ་མ་ཟད་པ་གི་རྟེན་འབྲེལ་གྱི་ཁ་གཡང་བྱ་བ་ལམ་འགྲོ་ལ་སོགས་པ་བྲིས་ཡོད་ཟིན་གི། འབྲི་ས་དེ་ནི་བདེ་ཐང་གི་སྲུང་སྐར་ཡིན་པ། འབྲི་བྱེད་དེ་ནི་བདེ་ཐང་གི་རྩིས་པ་དང་མཁས་ཡིན་པ། འདི་འདྲ་ཡག་པོ་ཟིག་ད། གལ་ཏེ་ཤིང་གི་པར་གྲངས་མཛེས་པོ་ཟིག་ནང་ནས་འདི་ལྟ་བུ་རེ་རེ་བཤམས་ན་ཁྱིམ་གྱི་རྒྱན་ཀྱང་ལོ་ས་ད། དེ་ནས་ཆུ་སྔགས་རླངས་འཁོར་ནང་ལ་བཏགས་རྒྱུ་དང་། ཡང་ན་ལྡེ་མིག་གི་རྩ་ལ་བཏགས་རྒྱུ་དང་། ཡང་ན་ཁུག་མ་གི་སྣེ་ལ་བཏགས་རྒྱུ། ཡང་མིན་ན་ཁ་པར་གི་ཐོག་ལ་རྒྱག་ཡོད་ན་ཡང་ཆོག་ཟིག་འདི་ལྟ་བུ་ཐོན་རྫས་ཡང་མང་པོ་ཟིག་ད། སྤྱིར་བཏང་ང་ཚོས་དུས་རྒྱུན་ནས་འདི་ལྟ་བུ་རྒྱག་རྒྱུ་ཆུང་ཆུང་ཉོས་དེ་ཟིག་དེ་ཚོ་ནི་ད་རྫས་རིགས་ཀྱི་གྲབས་ཡིན་ཟིག་རྫས་རིགས་ཀྱི་ལྕེ་ཡིན་ཟིག་རྫས་རིགས་ཀྱི་སྣོད་ཟིག་ཆུང་ཆུང་རེད། འོན་ཀྱང་འདི་ལྟ་བུ་འདྲ་ཡིན་ན་ད་ཐོན་རྫས་ཀྱི་གྲུབ་ཆ་འདི་ནི་བདེ་ཐང་དང་ལྷད་མ་འདྲེས་པ་ཡིན་པས་མ་ཟད་པ་གི། དེ་ནས་འདི་སྟེང་ལ་བྲིས་ཡོད་ཟིག་གི་རི་མོ་འདི་ཚོ་ཡང་རང་མི་རིགས་ཀྱི་ཁྱད་ཆོས་ལྡན་པ། རྟགས་དང་རྟེན་འབྲེལ་ཡོད་པ། ལས་དང་སྨོན་ལམ་བཟང་བ་ཡག་པོ་བྱུང་བྱུང་ད། ང་ཚོ་རང་ཡུལ་གྱི་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་རིག་གནས་ཚན་པ་ཟེར་བ། ཟ་ཟི་ཚང་ཆུ་དང་གངས་རི་འཛམ་བུ་གི་ཐོན་རྫས་འདི་ཚོ། གལ་ཏེ་དམངས་སྲོལ་གྱི་མགྲོན་ཁང་དང་ཡང་ན་ཁྱིམ་ནང་ལ་འདི་ལྟ་བུ་བཤམས་པ་ཡིན་ན། གཅིག་ནས་ཆུང་བྱིས་པ་ཚོ་ལ་རང་གི་རིག་གནས་ལ་ཡིད་ཆེས་དེ་དང་བག་ཆགས་ཟབ་མོ་ཡོད་ཐུབ་པ་མ་ཟད་པ་གི། གཉིས་ནས་འདི་ལྟ་བུ་ད་རང་གི་ལག་ཤེས་ཀྱི་སྒྱུ་རྩལ་ལ་བརྟེན་ཏེ་ཁ་སང་ནམ་ལངས་ཟིན་མཁན་གྱི་མངོན་མིན་ཤུལ་བཞག་རིག་གནས་ཀྱི་རྒྱུན་འཛིན་པ་འདི་ཚོ་ལ་ཡང་འཚོ་བ་ལ་ཕན་ཐོགས་ཆེན་པོ་ཡོད་པས་མ་ཟད་པ་གི། འདི་ལྟ་བུ་རིག་གནས་ཀྱི་རྒྱུན་འཛིན་པ་ཇེ་མང་དུ་འགྲོ་བ་ལ་ཡང་ཕན་ཐོགས་ཆེན་པོ་ཡོད་ས་ད། དེ་ཡིན་པའི་རྐྱེན་གྱིས་ཡ་མ་པ་ན་རྣམ་པའི་གི་ཁོང་རྣམ་པ་དང་རྒྱབ་སྐྱོར་གྱི་སྲིད་པ་ཆེད་དུ། འདི་འདྲ་གི་ཐོན་རྫས་རེ་ལ་རྒྱུས་ལོན་རེ་བྱེད། གལ་ཏེ་ཁྱེད་རྣམ་པ་གི་བློ་ལ་འབབ་ཟིན་འདྲ་གདའ་ན་མང་ཙམ་ལྷག་ཡོད་རོགས་ཟེར་ནས་ངས་གི་རེ་བ་ཞུ་ལེ་ཡིན། བོད་ཀྱི་ཡིག་ཆའི་ནང་གསེས་ཀྱི་ནང་ནས་ད་ལྟ་ང་ལག་གི་འོག་ཟིན་འདི་སྣག་ཚ་རེད། བོད་ཀྱི་སྣག་ཚ། དེ་ནས་བོད་ཀྱི་སྣག་ཚ་དེ་སྤྱིར་བཏང་གི་རྒྱ་གི་སྣག་ཚ་ལ་མི་འདྲ་བ་ཁྱད་ཆོས་དེ་ཅི་རེད་ཟེར་དུས། བཙལ་ནས་བཟོ་དགོས་ན་ང་ཚོ་རྩིད་པ་རེད། མེ་ཡང་བཟོ་དགོས་ན་མི་ས་དུ་སོ་ཡང་ན་ཁ་ནང་ལ་ཐང་ས་ནས་བཟོ་དགོས་ན་ཁྱེད་མི་ནས་ཟེར་གི་དེ་གི་ཁྱད་ཆོས་དུ་བཙལ། དེ་ནས་གཉིས་ནས་བཟོ་དགོས་ན་བོད་ཀྱི་སྣག་ཚ་དེ་ལ་ཡི་གེ་བྲིས་ག་ཟེར་དེ་ལ་མདོག་ཡིད་ཀྱི་མེད་ཀྱི་དང་གཉིས། དེ་ནས་ཉར་ཚགས་ཀྱི་རིན་ཐང་ལྡན་པ་དེ་བསམ་གི་བཟོ་དགོས་ན་ཁྱད་ཆོས་ལྡན་དེ་ཟེར་ན་བཟོ་གི་རེད། དེ་འདྲ་གི་ཟེར་གི་སྣག་ཚ་རེད། དེ་ནས་ངའི་ལག་ནང་འོག་ཟིན་འདི་ན་ཡང་ཧ་ཅིག་གི་ན་མར་མེ་ནང་གི་མེ་ཏོག་ལ་ལས་ཟེར་གི་སྣག་ཚ་དེ་རེད། འདི་སྣག་ཚ་འདྲ་ཡང་ཧ་ཅིག་གི་ན་ཞུ་ཆ་ཆེ་ཆེ་ནང་དུ་ཆེ་ཆེ། དེ་ནས་ཉི་མ་ནང་ལ་བཟོ་གི་ན་ཡི་གེ་བྲི་ཚོགས་དེ་བསྡད་བཞག་ན་བཟོ་གི་ན་མདོག་ཡོད་ཀྱི་མེད་ཟེར་གི་ད་དེ་འདྲ་གི་ཁྱད་ཆོས་ལྡན་དེ་ཟེར་གི་སྣག་ཚ། ད་མར་མེ་ནང་གི་མེ་ཏོག་དེ་རེད། ངའི་ལག་ལ་འོག་ཟིན་སྣག་ཚ་འདི་འདྲ་ཡང་ཧ་ཅིག་ན་ད་གཟོད་རྒྱུ་ཆ་དགུ་གི་ནང་ན་བཟོ་གི་ན་ཕ་བ་སྒོར་སྒོར་གི་རྒྱུ་ཆ་འདི་རེད། དེ་ནས་ཕ་བ་སྒོར་སྒོར་གི་རྒྱུ་ཆ་འདི་འདྲ་ཡང་ཧ་ཅིག་གི་ན་གཙོ་ཆེ་ཡ་སྨན་སྣག་གི་གྲས་ལས་བཙལ་གི་རེད། ཨེ་ལ་བཟོ་གི་ན་ཁ་རུ་གཙོ་བོ་རྒྱུ་ཆ་དེ་ཁ་རུ་སྨན་རེད་དོ་ར། དེ་གི་བཟོ་གི་ན་སྨན་སྣག་གྲས་ལས་བཙལ་དགོས་སུ་རྒྱུ་མཚན་དེ་འདྲའི་རེད་དོ་རེད། དེ་ནས་ཡ་ལ་ཁྱད་ཆོས་བཟོ་གི་ན་ཡང་ད་ལྟ་གོང་ནས་བཤད་པ་ནང་བཞིན་བཟོ་གི་ན་ཨུ་ཟི་དེ་མདོག་མེད་རྒྱུ། དེ་ནས་སྣག་ཚ་ནང་དུ་ཆེ་རྒྱུ། དེ་ནས་སྣག་ཚ་ལས་བཙལ་རྒྱུ། ད་དེ་འདྲ་གི་ཁྱད་ཆོས་མང་པོ་བ་རེད་ཡ་ལ། ད་ལྟ་ངའི་ལག་ལ་འོག་ཟིན་སྣག་ཚ་འདི་འདྲ་ཡང་ཧ་ཅིག་ན་རྒྱུ་དགུ་གི་ནང་ནས་འདི་འདྲ་ཡང་ན་བཟོ་གི་ན་ས་སྨྱུག་གི་སྣག་ཚ་རེད། ས་སྨྱུག་བཟོ་དུས་སྤྱིར་བཏང་གི་བཟོ་གི་ན་སྨན་གི་ནང་ལ་འོག་ཟིན་དེ་འདྲ་ས་ཟིག་གི་མིང་རེད། དེ་ནས་འདི་འདྲ་ཡང་ན་བཟོ་གི་ན་ས་རེད། ཚགས་དུ་བཟོ་གི་ན་ཡི་གེ་བྲིས་ཟིན་དེ་ལ་སྐྱེ་མེད་འདི་མེད་གི་བཟོ་གི་ན་ཉར་ཚགས་གི་རིན་ཐང་། དེ་ནས་ཡི་གེ་བྲིས་ག་ཟིན་དེ་བཟོ་གི་ན་ས་འོག་ལ་རྒྱབ་ཟིན་ན་བཟོ་གི་ན་སྐྱེ་མེད་འདི་མེད་གི་མདོག་ཐོབ་པ་མདོག་ཡིད་ཀྱི་མེད་ཟིན། ད་དེ་འདྲ་ཞིག་གི་ཁྱད་ཆོས་འོ་ལ་རེད། དེ་ནས་ཡང་འདྲ་ཡང་ཧ་ཅིག་གི་ན་ཀོང་པོ་ཆེ་ཡང་འདྲ་ཆེ་འབུར་ཆེ་ལས་ཡང་འདྲ་ཡང་ན་ཡིག་ཕྲེང་ཆེ་འདྲ་ཆེ་བཟོ་གི་ན་པག་ད་དེ་འདྲ་ཆེ་ལས་ག་ཟིན། ད་སྣག་ཚ་དེ་འདྲ་ཟིག་རེད། ད་ལྟ་ངའི་ལག་ལ་འོག་ཟིན་གི་སྣག་ཚ་འདི་འདྲ་ཡང་ན་བཟོ་གི་ན། ཟོག་གི་ལྕི་བ་ལས་ཡོད་ཟེར་གི་སྣག་ཚ་དེ་འདྲ་རེད། དེ་ནས་ཟོག་གི་ལྕི་བ་ལས་ཡོད་ཟེར་སྣག་ཚ་དེ་འདྲ་ཡིན་ན་རྫོགས་གི་ནི་འོང་ཁོག་ལ་རྫོགས་གི་ནི་དགེ་མཚན་ཕུན་སུམ་ཚོགས་པ་ཡོད་དེ་ཟེར་ནུས་པ་ཡང་དེ་འདྲ་ཟིག་གི་ཕུན་སུམ་ཚོགས་པ་ཡོད་དེ་ཟེར་དེ་འདྲ་སྣག་ཚ་ཟིག་རེད། དེ་ནས་ཡིན་ལ་ནུས་པ་ཕུན་སུམ་ཚོགས་པ་ཡོད་དེ་ལ་རྒྱུ་མཚན་གང་རེད་ཟེར་ན། དབྱར་ཁ་རྫོགས་གི་ནི་ཟོག་གི་རྩྭ་སྨན་འདྲ་མི་འདྲ་ད་སྨན་ཆུང་ཆུང་ཟ་དུས་ནི་དེ་གི་ཚེ་གཏོང་འོང་ཟེར་དེ་གི་རྫོགས་གི་ནི་ནུས་པ་དེ་འདྲ་ཟིག་ད་ལྟ་དབྱར་འདྲ་ཡག་པ་ཚེ་གི་ནི་ཚན་རིག་པ་གི་རྫོགས་གི་ནི་ནད་300་ལྷག་ཟིག་ཕན་རྫོགས་ཟིག་གི་ཟོག་གི་ལྕི་བ་ལ་དེ་འདྲ་རྫོགས་པ་དེ། དེ་ནི་སྣག་ཚ་ལ་དེ་ལྟ་བུ་གི་རྫོགས་གི་ནི་ནུས་པ་ཕུན་སུམ་ཚོགས་པ། དེ་ནི་ཉོ་ཚོང་གི་རིན་ཐང་འོ་དེ་ཟིག་དེ་འདྲ་ཟིག་གི་སྣག་ཚ་རེད། ད་འདི་ཚོ་འདྲ་ཡིན་ན་རྫོགས་གི་ནི་ད་ལྟ་ང་ཚོ་བོད་ཀྱི་སྣག་ཚ་རྒྱུ་དགུ་རེད། རྒྱུ་དགུ་གི་ནང་ནས་འདི་འདྲ་ཡིན་ན་སེར་ཁ་མ་ཟེར་ལེ་རེད། འདི་འདྲ་ཡིན་ན་སྡོང་རོ། འདི་འདྲ་ཡིན་ན་རྒྱུ་པ། འདི་འདྲ་ཡིན་ན་ཕ་བ་སྒོར་སྒོར་རྒྱུ་ཆ། འདི་འདྲ་ཡིན་ན་རྫོགས་གི་ནི་སྣུམ་འབྲེག་གི་རྒྱུ་ཆ། འདི་འདྲ་ཡིན་ན་ས་སྨྱུག་གི་རྒྱུ་ཆ། འདི་འདྲ་ཡིན་ན་གསེར་ཞྭ་གི་རྒྱུ་ཆ། འདི་འདྲ་ཡིན་ན་ལ་ཕུག་གི་རྒྱུ་ཆ། འདི་འདྲ་ཡིན་ན་ཙི་འདྲ་ཀ་གི་རྒྱུ་ཆ། ད་ང་ཚོ་བོད་ཀྱི་སྣག་ཚ་རྒྱུ་དགུ་དེ་དེ་རེད། སྣག་ཚ་གི་རྒྱུ་ཆ་རྒྱུ་དགུ། དེ་ནས་ང་ཚོ་སྤྱིར་བཏང་གི་རྫོགས་གི་ནི་བོད་ཀྱི་སྣག་ཚ་དེ་མང་ཆེ་ཡ་དེ་དེ་ནས་སྨན་ཆུང་ཆུང་ཡིན་ཏེ་སྨན་ཚ་ཆུང་ཆུང་ཡིན་ཏེ་གཞན་གྱི་སྣག་ཚ་ལ་མི་འདྲ་བ་ཁྱད་ཆོས་དེ་དེ་ནས་ང་ཚོ་རྫོགས་གི་ནི་མི་ཡི་གི་ཁ་ནང་རྒྱབ་སོང་ན་སྐྱོན་མེད་པ། དེ་ནས་ད་ཉོ་ཚོང་གི་རིན་ཐང་དེ་འདྲ་ཟིག་ད་དེ་འདྲ་གི་རྫོགས་གི་ནི་ཕུན་སུམ་ཚོགས་དེ་ཟིག་གི་རྒྱུ་ཆ། ད་དེ་འདྲ་གི་སྣག་ཚ་རེད། ཡ་གྲོགས་པོ་ཚོ། ང་ཚོའི་གི་ཁྱིམ་ནང་ལ་འདི་ལྟ་བུ་ས་གི་ཆ་ཟིག་ཤོང་ད་ཅི་འདྲ་ཡག་པོ་ཟིག་དེ་ཙམ་མ་ཟད་པ་གི་ང་ཚོ་དེ་ཅན་དུ་ལས་ཚོགས་ལ་འགྲོ་རྒྱུ་དང་ཡང་ན་ལས་དེ་འདྲ་འགྲོ་དུས། ཁོ་ཁྱེད་འདྲ་ཡོད་ས་གི་འདི་ལྟ་བུ་ཁུག་མ་རེ་ཁུར་སོང་ན་གོ། ཁྱད་ཆོས་ལྡན་པ། ལག་བཟོས་ཀྱི་ཐོན་རྫས་ཆུང་ཆུང་རེད་ད་གོ། སྒོར་མོ་359་གི་ས་གི་ཆ་ཚོད། མགྲོན་ཁང་ནང་ལ་ཤོང་འདི་ཅི་འདྲ་ཡག་པོ་དེ། རང་ཡུལ་གྱི་ཁྱད་ཆོས་ལྡན་པ། སྒོ་ཡོལ་འདི་འདྲ་ཟིག་རྒྱག་རྒྱུ་ནི་ཡག་པོ་ཟིག་ད་གོ། སྒོ་ཡོལ་འདི་ལ་གོང་ཚད་ཅི་ཚད་རེད། 666། ཨོ། རྒྱུ་བ་ཅི་རེད། རྩིད་པ། ཨོ། བི། བི། ང་ཚོ་གི་སྟག་མ་ཚོས་བཙོས་ཟིག་གི་ང་ཚོ་གི་ལག་ཤེས་རེ་རེད། ཨོ་རེད་རེད་རེད། དེ་འདྲ་ཅི་རེད། དེ་ནས་ཐེ་ཧེ་འདྲ་རྒྱག་དགོས་པའི་རྒྱུ་མཚན་ད་ང་ཚོ་བོད་ལ་གཡང་གི་ར་བ་སྒོ་ཡོད་ཟེར་བ་རེད། ཨོ་རེད་རེད་རེད། གཡང་གི་ར་བ་སྒོ་ཡོད་ཚོང་འདུས་པའི་སྒོ་ཡོད་ཟེར་ན་ད་འདི་རེད་ལ། ཨོ་རེད་རེད་རེད། ཚང་མ་ཚོང་འདི་རེད་འདི། རེད་རེད། དེ་འདྲ་ཅི་རེད། འདི་ཟེར་རེད་རྒྱུ་ཚང་ཨེ་དེ་དེ་ཨེ། མིན་ན་རྟ་ཆ་སུག་དར། དེ། ཨོ་རེད། དེ་ནས་ཨེ་འདྲ་རེ་རེ་ལ་གོང་ཅི་ཚད་འདྲ་རེད་དོ་རེད། སྒོར་མོ་200། ཨོ། ཤ་བོ་དཀར་པོ་དུང་གི་ར་ཤོ་ཅི་ཟེར་གི་ད་ང་ཚོ་ལོ་རྒྱུས་ནང་དེ་རེད། རེད་རེད། ལགས་སོ་ལགས་སོ། དེ་རྗེས་འདི་ང་ཚོས་ཁྱིམ་ཡིག་གསར་པ་འདྲ་བཟང་ཁྱིམ་ཚང་མཛེས་བཟོ་ཟེར་ད་ལྟ་ཁྱིམ་ནང་མཛེས་བཟོ་ཟེར་འདི། རྒྱན་ཆས་ཟེར་གྱི་འདི་ལྟ་བུ་པར་རང་ལ་བཤམས་རྒྱུ་ནི། ཅི་མིན་འདི་མིན་གི་ཡག་པོ་ས་ད། ཁྱེད་རྣམ་པའི་དགོས་མཁོ་འདྲ་རེད་ཐེ་ན་ནི་ཁོང་རྣམ་པ་ལ་འབྲེལ་བ་ཟེར་རོགས་བྱེད་དགོས། ལྷན་རྒྱས་ཁམས་བཟང་། ད་རིང་མཚམས་འདི་ནས་ཁམས་པ་རང་སྐྱོད་དང་བོད་རོགས་ལ་སོགས་པའི་རྩེད་མོ་དེ་ཡོད་འགྲོ། ད་རུང་དེ་ག་ལ་སྐྱོད་རེད་ཟེར་གོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ཉིན་འདི་དག་གི་རིང་ལ་ང་ཚོས་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་ཀྱི་བརྙན་ལམ་སོ་སོ་བརྒྱུད་ནས་ཡུལ་ཤུལ་རྟ་རྒྱུག་འགྲན་ཚོགས་ཀྱི་ཉམས་མཚར་བའི་ལྟད་མོ་དེ་ཚང་མའི་མིག་གི་དགའ་སྟོན་དུ་མངོན་ཐུབ་པ་བྱས་པས། ཡིད་དབང་འཕྲོག་ནུས་ལྡན་པའི་ལྟད་མོ་གང་མང་མང་ཞིག་ལ་རོལ་མྱོང་བྱས་པ་ཁག་ཐེག་རེད། དཔེར་ན། འདོ་བ་རྟ་ཡི་བང་རྩལ་དང་། ཁམས་པ་མི་ཡི་བརྗིད་ཉམས། གླུ་གར་བྲོ་ཡི་མཆོད་པ་སོགས་ཀྱིས་ཡུལ་ཤུལ་ཡི་དབྱར་གཞུང་འདི་མཛེས་པའི་ཉམས་འགྱུར་སྔར་ལས་ཕུན་སུམ་ཚོགས་པར་བྱས་ཡོད། སྐབས་43པའི་ཡུལ་ཤུལ་རྟ་རྒྱུག་འགྲན་ཚོགས་དེ་མཇུག་འགྲིལ་ཚར་ལེ་རེད་དེ། འོན་ཀྱང་ཡུལ་ཤུལ་དབྱར་གཞུང་གི་མཛེས་པའི་རྣམ་པ་དེ་ཇེ་ཡག་དང་ཇེ་མཛེས་སུ་འགྲོ་བཞིན་ཡོད། འདི་ནས་རྗེས་མ་ད་དུང་ཡུལ་ཤུལ་དང་བལ་ཡུལ་རིག་རྩལ་འཁྲབ་སྟོན་དང་། དཔའ་ཤོད་བར་གྱི་རྐང་བྲོ་འགྲན་བསྡུར། དེ་བཞིན་གཡུལ་རྒྱུག་འགྲན་བསྡུར་དང་སྙན་མོ་གླུ་ཡི་འགྱུར་ཁུག་སོགས་ཀྱི་ལྟད་མོ་གང་ཡག་ཡག་ཅིག་རིམ་བཞིན་ཁྱེད་ཚོའི་མིག་གི་དགའ་སྟོན་དང་རྣ་བའི་བུ་རམ་དུ་འབུལ་རྒྱུ་བཀོད་སྒྲིག་བྱས་འདུག་གྲོགས་པོ་རྣམ་པ། སྐུ་མགྲོན་ལྷན་རྒྱས། དབྱར་ཟླ་7པ་དང་8པ་ཡི་གནས་མཆོག་ཡུལ་ཤུལ་ནས་རྩེད་རིགས་སྣ་ཚོགས་ཀྱི་རྒྱུན་མི་ཆད་ཅིང་། སྲོལ་རྒྱུན་རིག་གནས་ཀྱི་ཉམས་འགྱུར་གང་སར་ནས་མྱོང་ཚོར་ཐུབ་པ་ཞིག་རེད། དེའི་ཕྱིར་བདེ་སྐྱིད་ཀྱི་འཚོ་བ་ལ་རོལ་མྱོང་བྱེད་འདོད་པ་དང་། དབྱར་གཞུང་རྩྭ་ཐང་སྟེང་གི་ལྟད་མོ་སྣ་ཚོགས་ལ་ལྟ་འདོད་ཡོད་ན། ང་ཚོ་སླར་ཡང་ཆུ་མགོའི་ཡུལ་ཤུལ་སོགས་སུ་འཛོམས་རྒྱུ་བྱེད། ཨོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་མིང་ལ་དཔལ་མགོན་སེང་གེ་ཟེར། ད་ནི་ང་ཕ་ཡུལ་འདྲ་ཁ་ཅིག་ཁུར་བ་རྒན་གྲོང་ཟེར་དོན་ནི། ད་ནི་ད་ཐེངས་རྒན་བཀྲ་ཤིས་དར་རྒྱས་ལགས་ཀྱི་ཁྱེད་ཚོ་དགོང་ཚོགས་འདི་ཁ་ལ་ཞུགས་ཐུབ་པ་སྙིང་ཐག་པ་ནས་དགའ་སྤྲོ་ཆེན་པོ་བྱས་སོང་། ཨོ། ཁོང་གི་དགོང་ཚོགས་འདྲ་ཁ་ཅིག་ཁུར་ར། ཕྱི་རྒྱལ་གྱི་རོལ་ཆས་རེད། ད་ནི་བོད་ཀྱི་སྲོལ་རྒྱུན་རོལ་ཆས་རེད། ད་ནི་རྒྱ་གི་རོལ་ཆས་དེ་ལ་སོགས་པ་སོང་དེ་རེད། དེ་ནི་ཁྱད་ཆོས་འབུར་དུ་ཐོན་པ། དེ་ནི་སྤུས་ཚད་ལེགས་པོ་ཞིག་ཚོགས་དེ། ད་ནི་ཕ་ཡུལ་གྱི་རོལ་མོའི་ལས་རིགས་ལ་འབད་དེ་འབད་བཞིན་པའི་ཡུལ་མི་སྤུན་ཟླ་ཐམས་ཅད་ཀྱིས་ཁོང་ལ་ཁ་མིག་ཡར་ལྟོས་ཀྱི་མིག་དཔེ་བལྟ་འདུག་ན། མུ་མཐུད་དུ་རོལ་མོའི་ལས་རིགས་ལ་ཤུགས་རྒྱག་ཅེས་སྙིང་ཐག་པ་ནས་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ཡུལ་ཤུལ་གྱི་རྟ་རྒྱུག་དུས་ཆེན་སྐབས་དང་བསྟུན་ནས། ད་དེ་རིང་ནང་ཆེན་གྱི་རིག་རྩལ་སྤྲོ་ཚོགས་དེ་འགོ་བརྩམ་གྱི་ཡོད་རེད། དེ་ནས་སྐབས་དེ་དང་བསྟུན་ནས་ངས་ཡུལ་ཤུལ་མི་དམངས་མང་ཚོགས་ལ་བཀྲ་ཤིས་པའི་གླུ་དབྱངས་ཐུང་ཐུང་ཟིག་གི་མཆོད་པ་འབུལ་ཡིན། བཀྲ་ཤིས་བདེ་ལེགས། ས་ལ་ནི་སྐྱེས་པ་བཅུ་དང་སྐྱེས་བུ་གཉིས་ཡ། ས་ལ་ནི་སྐྱེས་པ་རང་ས་རང་ཡོད་རེད་ཡ། ཚང་མ་བཀྲ་ཤིས་བདེ་ལེགས། ཟ་བ་ལ་འགྲོ། ཡ། དེ་འདྲ་ཤ་ཨ་བོ་སུ་རེད་འདི་གོ། ཨ་བོ་རྗེས་བཟུང་། རྗེས་བཟུང་ར། འདི་པོ་ཅི་གང་འདི་ཐུག་ནང་ཐུང་པོ་སི་ཐུག་ད་ག་ཡིན་ས་ནི། ད་ག་ཡིན་ས་ནི། ཡ། ཨང་དང་པོ་ཟེར་གི་ཐོག་ནས་སང་སི་ཅི་ཤེས་ད། ད་རིན་པོ་རོ་དེར་རྫོགས་གི་ད་ག་ཡིན་རྫོགས་གི་ནི་ཨང་དང་པོ་ཙ་ག་ཐེན་སི་དེ་དངོས་པོ་ཀྲམ་དགའ་དགའ་ཡེ་དང་དོན་ཡེ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ང་གཏོང་སོང་པ་ཁ་ཡོང་བརྒྱུད་ནས་མ་འོངས་པ་མུ་མཐུད་དུ་ཨང་དང་པོ་ཟ་ཤོག་ཨ། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཟླ་བ་7པའི་ཚེས་པ་27ཉིན་གྱི་ཕྱི་དྲོ་ལ་ཡུས་ཧྲུའུ་རྟ་རྒྱུག་འགྲན་ཚོགས་སྐབས་43པའི་ཁྲིམས་བསྟར་མཛད་སྒོ་མཐའ་དག་གོ་རིམ་ལྡན་པའི་ངང་སྤེལ་བའི་མཇུག་ཏུ། ཆེས་མཐའ་མའི་ཡུས་ཧྲུའུ་གྲོང་ཁྱེར་གྱི་ཆེད་དོན་རིག་རྩལ་འཁྲབ་སྟོན་དང་མཇུག་སྒྲིལ་མཛད་སྒོ་དེ་རྫ་ཆུ་ཁོག་རྟ་རྒྱུག་ཐང་ནས་སྤེལ་སྐབས། དེ་ཡིས་དུས་ཡུན་ཉིན་གསུམ་གྱི་རིང་ལ་སྤེལ་བའི་རྟ་རྒྱུག་དུས་ཆེན་འདྲ་ཡིན་ན་སྐབས་43པའི་མཛད་སྒོ་ཕུན་སུམ་ཚོགས་པའི་ངང་ནས་ལེགས་འགྲུབ་ཟིན་པ་མཚོན་ཡོད་ཅིང་། ཡུས་ཧྲུའུ་ཁུལ་གྱི་འགོ་ཁྲིད་ཚེ་དོན་གྲུབ་དང་ཀྲུའུ་ཧུང་ཡུན། ཡང་ཀྲན་ཚང་། ཉི་མ་བཀྲ་ཤིས། ཐན་ཧྲིན། ངག་དབང་དགེ་ལེགས། དེ་བཞིན་ཅང་སུའུ་ཞིང་ཆེན་དཔེ་མཛོད་ཁང་སློབ་ཚོགས་ཀྱི་རྒྱུན་ལས་ལས་འཛིན་པ་གཞོན་པའམ་ནན་ཅིང་དཔེ་མཛོད་ཁང་གི་འགོ་ཁྲིད་ཁྲིན་ཅིན་སོགས་མཇུག་སྒྲིལ་མཛད་སྒོ་དེར་ཞུགས་ཡོད་ཟེར། ཤེས་རྟོགས་ཟིན་པའི་གནས་ཚུལ་ལ་བལྟས་ན། ཡུས་ཧྲུའུ་གྲོང་ཁྱེར་གྱི་ཆེད་དོན་རིག་རྩལ་འཁྲབ་སྟོན་དེ་ནི་ཡིན་ན། སྐབས་འདིའི་རྟ་རྒྱུག་འགྲན་ཚོགས་ཀྱི་ཁྲིམས་བསྟར་མཛད་སྒོའི་གྲུབ་ཆ་གལ་ཆེན་ཞིག་ཡིན་པའི་ངང་ནས། རྟ་རྒྱུག་འགྲན་བསྡུར་གྱི་སྙིང་སྟོབས་འགྲེམས་སྟོན་དང་སྐྱེ་ཁམས་ཀྱི་ཡིད་དབང་འཕྲོག་ཤུགས་ཚུར་མངོན་པ། མི་རིགས་རིག་གནས་རྒྱུན་འཛིན་དར་སྤེལ་བཅས་བརྗོད་བྱ་གཙོ་བོར་བྱས་ཤིང་། ཡུལ་གྲོང་ཁག་དང་སྲང་ལམ། ཚན་པ་སོ་སོ། རིག་རྩལ་ལས་དོན་པ་བཅས་ཀྱིས་སེམས་ཤུགས་གཅིག་སྒྲིལ་བྱས་ཏེ། གླུ་སྐད་དང་ཞབས་བྲོའི་ཉམས་འགྱུར་ཐོག་ནས་ཡུས་ཧྲུའུ་ཡི་དཔའ་ཉམས་དང་སྣ་མང་ཕུན་སུམ་ཚོགས་པའི་རིག་གནས་དེ་ཚང་མའི་མིག་མདུན་དུ་བཞག་པ་རེད། འཁྲབ་སྟོན་དེ་དཔའ་ཐང་ཡུལ་ཚོའི་མི་200ལས་གྲུབ་པའི་ཞབས་བྲོ་རུ་ཁག་གི་ཞབས་བྲོ་བཀྲ་ཤིས་མཆེ་བ་ཞེས་པའི་འཁྲབ་སྟོན་ནས་དངོས་སུ་སྤེལ་འགོ་བརྩམས་པ་དང་། དེར་མཐུད་དེ་དཔའ་བོ་ངར་སྒྲ་ཞེས་པའི་གོ་ཁྲབ་དང་ཡུས་ཧྲུའུ་པ་ཡི་གླུ་གཞས། གཅེས་སེམས་གཅིག་མཐུན་ཀྲུང་གོའི་ཕུགས་འདུན་མཉམ་སྐྲུན་བྱེད་ཅེས་པའི་ཞབས་བྲོ། དེ་བཞིན་སློབ་གྲྭ་དང་ཡུལ་གྲོང་སོ་སོས་གྲ་སྒྲིག་བྱས་པའི་སྣ་མང་ཕུན་སུམ་ཚོགས་པའི་ལེ་ཚན་གཞན་དག་ཀྱང་རིམ་པ་བཞིན་འཁྲབ་སྟོན་བྱས་པ་རེད། དགའ་བོ་སེང་གེ་དང་དོན་གྲུབ་རྡོ་རྗེ་སོགས་གཞས་པ་ཚོས་ཡུས་ཧྲུའུ་པ་དང་ཕ་ཡུལ་ཧྭ་ཤུས་སོགས་གླུ་གཞས་ཀྱི་གྱེར་འགྱུར་སྙན་མོས་རྟ་རྩལ་འཁྲབ་སྟོན་གྱི་ཡུལ་དངོས་ཀྱི་རྣམ་པ་དེ་མཐོ་རླབས་སུ་དྲངས། མཇུག་སྒྲིལ་བའི་ཚེམ་བུའི་ནང་དུ། སྒྲིག་འཛུགས་ཨུ་ལྷན་གྱིས་སྣ་གླུ་འགྲན་བསྡུར་དང་སྒྱུ་རྩལ་འགྲན་བསྡུར། གོམ་སྟབས་འགྲན་བསྡུར་བཅས་ཀྱི་བྱ་དགའ་ཐོབ་པའི་འཐུས་མི་ལ་བྱ་དགའ་སྤྲད་པ་རེད། ད་ཐེངས་ཀྱི་མཛད་སྒོ་ཡིས་ཡུས་ཧྲུའུ་ཡི་གཏིང་ཟབ་པའི་མི་རིགས་རིག་གནས་ཀྱི་རྨང་གཞི་དང་མཛེས་སྡུག་ལྡན་པའི་སྐྱེ་ཁམས་ཁོར་ཡུག་མངོན་པར་མ་ཟད། ཡུས་ཧྲུའུ་ཡི་བུ་དང་བུ་མོ་ཚོས་མཐུན་སྒྲིལ་འབད་བརྩོན་དང་བརྩོན་པའི་འབྱུང་ཁམས་སྲུང་སྐྱོབ་བྱེད་པའི་ཡིད་ཆེས་ཀྱང་གང་ལེགས་ཀྱིས་མངོན་གསལ་བྱས་ཡོད་ཅིང་། ཡུལ་དངོས་ཀྱི་མི་རིགས་ཁག་གི་མང་ཚོགས་ཀྱིས་བཤད་པ་ལྟར། རྟ་རྒྱུག་འགྲན་ཚོགས་མཇུག་རྫོགས་པ་རེད་མོད། འོན་ཀྱང་ཡུས་ཧྲུའུ་ཡི་དཔའ་ཉམས་དང་གསོན་ཤུགས་དེ་ནམ་ཡང་གཙང་པོ་གསུམ་གྱི་འབྱུང་ཁུངས་སུ་མུ་མཐུད་དུ་ཡོད་ངེས་རེད་ཟེར། འདྲ་པར་གྲངས་བཤམས་ཀྱི་ཉོས་སོང་ན་སྒོར་མོ་ག་ཚོད་རེད། ཨེ་རེད། འདྲ་ནི་ད་ལྟ་པར་ནི་རེད། སྒོར་མོ་190་གཉིས་པར་དེ་རེད། ཨེ་རེད། ཨོ། པར་གྲངས་ཆ་ལ། པར་གྲངས་ཆ་ལ། དེ་ནས་རེད། མ་དཔེ་དེ་ངོ་མ་བུ་ཡར་དེ་ཁྲི་2་ཙམ་རེད་འདུག་རེད། ཨོ་ལགས་སོ། དེ་ནི་ང་ཚོ་དུས་རྒྱུན་འདི་ཁྱིམ་ནང་ལ་འདི་ལྟ་བུ་གི་པར་འདྲ་བཤམས་དེ་འདྲ་བྱས་པ་ཡིན་ན། རྩ་ནས་ང་ཚོའི་གི་བུ་དང་ཚ་བོ་ཚོས་ང་ཚོའི་ཕ་མེས་ཡང་མེས་ཀྱི་རིག་གནས་དེ་ལ་ཤུལ་བཞག་ཆེན་པོ་ཟིག་ཡོད་ཐུབ་པས་མ་ཚད་པ་གི། དེ་ནས་གཉིས་ནས་ལ་ང་ཚོ་ཁྱིམ་ནང་གི་མཛེས་དང་རྒྱན་ལྟ་བུ་ཟིག་ལ་ཡང་འགྱུར་ཐུབ་ལེ་རེད། གཙོ་ཆེ་ཤོས་དེ་ནི་འདི་ལྟ་བུ་གི་མངོན་མིན་ཤུལ་བཞག་རིག་གནས་ཀྱི་རྒྱུན་འཛིན་བྱས་ལྡན་གྱི་དགེ་རྒན་ཁོང་རྣམ་པ་ལ་ཡང་དེ་ནས་རྒྱབ་སྐྱོར་ཡག་མོ་ཟིག་ཐུབ་ས་ད། དེ་ཡིན་དུས་ཁྱེད་རྣམ་པས་གི་རྒྱབ་སྐྱོར་རེ་ཟེར་གྱི་མ་བརྗེད་ཨ། གྲོགས་པོ་རྣམ་པ་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ལོ་2025་ལོ་ཟླ་8་པའི་ཚེས་8། བོད་ཟླ་6་པའི་ཚེས་8་གཟའ་པ་སངས་རེད། འབྱུང་འཁྲུགས་ས་རླུང་ཚེས་ཆ་ཞན། དྲག་ཚེས་བཟང་། བར་དོན་ཁེལ་མི་འདུག་སྐྱིད་ཆུ་ཉི་ཟླ་ཆ་ནས་འདྲ། སྐྱིད་སྡུག་ལམ་ཁ་འགྲེང་བུ་འདྲ། དེ་བས་མི་ཚེ་ཐུང་ཐུང་འདི་ནང་ལ་ཁ་དང་ཁོག་པ་དྲང་མོ་གྱིས། ལུས་དང་ལག་པ་གཙང་མ་གྱིས། ཡང་གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་ནི་ཡུལ་ཤུལ་གླུ་བ་ཆོས་དར་ཡིན། དེ་རིང་བཀྲ་ཤིས་དུས་བཟང་གི་ཉིན་མོ་འདི་ལ་ང་ཚོ་བོད་མདོ་དབུས་ཁམས་གསུམ་ནས་མིང་གྲགས་ཤིན་ཏུ་ཆེ་བའི་རོལ་དབྱངས་པ་རྒན་བཀྲ་ཤིས་དར་རྒྱས་ལགས་ཀྱིས་ཁོ་རང་ཉིད་ཀྱི་མཉམ་སྒྲོག་རོལ་དབྱངས་དགོང་ཚོགས་འདི་དེ་རིང་ང་ཚོ་ཡུལ་ཤུལ་ཁུལ་གེ་སར་ཐང་ཆེན་ནས་སྤེལ་རྒྱུ་ཡིན་པས། དེ་ལ་ངས་ཐོག་མར་ཟ་བ་ལང་གྲོ་ཡོང་པ་བཀྲ་ཤིས་བདེ་ལེགས་ཀྱི་སྨོན་འདུན་ཞུ་རྒྱུ་ཡིན། དེ་རིང་ང་རེད་ནི་དེ་རིང་ཁོ་རང་ཉིད་ཀྱི་བརྩམས་ཆོས་གངས་ལྗོངས་ཀྱི་མཐོ་སྒང་ཕོ་རྒོད་ཀྱི་གཡང་ར་ཞེས་པ་འདི་བཀྲ་ཤིས་བདེ་ལེགས་ཀྱི་ཚུལ་དུ་རྣམ་པ་ལྷན་རྒྱས་ལ་འབུལ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་ནི་ཡུལ་ཤུལ་གླུ་བ་འཕྲིན་ལས་རྒྱ་མཚོ་ཡིན། དེ་རིང་ངས་འདི་ནས་ང་ཚོ་བོད་ཀྱི་མིང་དུ་གྲགས་པའི་དབྱངས་རྩོམ་པ་པོ་བཀྲ་ཤིས་དར་རྒྱས་ལགས་ཀྱི་སྒྲ་དབྱངས་དགོང་ཚོགས་དེ་ལ་ལེགས་གྲུབ་སོང་བའི་བཀྲ་ཤིས་བདེ་ལེགས་སྨོན་འདུན་ཞུ་རྒྱུ་ཡིན། དེ་མ་ཚད་དེ་རིང་ནི་ང་དང་ངེད་ཚོ་མཉམ་པོ་གླུ་གཞས་གསར་པ་ཕ་ཡུལ་གྱི་མེ་ཏོག་ཁྱེད་རྣམ་པ་ལ་འབུལ་རྒྱུ་ཡིན་པས། དེ་ནས་ངས་དེ་རིང་འདི་ནས་ང་ཚོ་ཕ་ཡུལ་གྱི་གླུ་དང་གཞས་ཡོངས་ནས་ཡོངས་ནས་དར་བའི་བཀྲ་ཤིས་བདེ་ལེགས་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཡུལ་ཤུལ་ཁུལ་མཉམ་འབྲེལ་སྙན་ཞུ་ལྟེ་གནས་བོད་སྐད་འཕྲིན་ལམ་གྱི་གཟའ་མཇུག་དཔེ་ཀློག་གི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ང་ནི་འབྲི་སྟོད་རྫོང་མི་རིགས་སློབ་འབྲིང་གི་སློབ་མ་མཁའ་འགྲོ་དཔལ་མོ་ཡིན། ངེད་ཚོ་སློབ་གྲྭ་ལ་གཟའ་འཁོར་གཅིག་ནང་ནས་དཔེ་ཀློག་སློབ་ཁྲིད་གཟའ་རེ་རེད། གཟའ་འཁོར་ནང་ནས་ངས་དཔེ་ཀློག་བྱེད་སའི་དཔེ་ཆ་ནི། ཆུང་འདྲིས་ལྷ་མོ་ལོ་ཙཱ་གཅེས་བསྡུས་ཞེས་པའི་དཔེ་ཆ་དེ་དང་། རྨོ་མོའི་ལྷ་ཡུལ་ནས་ང་ལ་བརྩེ་བའི་ཞལ་གྱིས་བཟོས་ཞེས་པའི་དཔེ་ཆ་དེ། སྔོན་མ་ཆུང་འདྲིས་ལྷ་མོ་ལོ་ཙཱ་གཅེས་བསྡུས་ཞེས་པའི་དཔེ་ཆ་ཡི་ངོ་སྤྲོད་བྱེད་རྒྱུ། དཔེ་ཆ་ཡི་སློབ་འབྲིང་སློབ་མ་ཁག་བལྟས་ན་ཧ་ཅང་འོས་འཚམ་ཅན་ཞིག་རེད་ད། དེ་རྒྱུ་མཚན་ཅི་རེད་ཟེར་ན། གཅིག་ནས་ཚིག་གོ་བ་ལེན་བདེ་བ། གཉིས་ནས་ནང་དོན་ཡག་པ། གསུམ་ནས་བརྩམས་ཐོ་ཆུང་ཆུང་ཡིན་ཞོར་ཧོ་དཔེ་ཀློག་ལ་དཀའ་ངལ་མེད་པ། བཞི་ནས་རྒྱུགས་ལེན་སྐབས་ཀྱི་རྩོམ་འབྲི་དང་ཁ་ཤོར་ཐུབ་པ། ལྔ་ནས་ཡིད་ལ་འཇགས་བདེ་བ་སོགས་ཁྱད་ཆོས་མང་པོ་གདའ། དེའི་ཚབ་ནས་དཔེ་ཆ་གཅིག་ངོ་སྤྲོད་བྱེད་རྒྱུ་དེ་ནི་རྨོ་མོའི་ལྷ་ཡུལ་ནས་ང་ལ་བརྩེ་བའི་ཞལ་གྱིས་བཟོས་ཞེས་པའི་དཔེ་ཆ་དེ། དཔེ་ཆ་ཡི་རྩོམ་པ་པོ་ནི་ཚེ་རིང་ནོར་བུ་ཡིན། ཁོང་ནི་གླུ་གཞས་བྱ་དགའ་ཐོབ་མྱོང་བའི་བོད་ཀྱི་དེང་རབས་ཅན་གྱི་རྩོམ་པ་པོ་གྲགས་ཅན་ཞིག་རེད། དཔེ་ཆ་ཡི་ནང་ལོགས་ད་མི་དང་མི་བར་གྱི་བརྩེ་བ་དེ་དང་བོད་ཀྱི་སྲོལ་རྒྱུན་རིག་གནས་སོགས་མང་པོ་ཤེས་ཀྱི་གདའ། དེ་ནི་ཁྱེད་རྣམ་པ་ཡིས་དཔེ་ཆ་ཡི་ལྟ་རྒྱུ་ནི་ཡག་པོ་གདའ། བཀྲ་ཤིས་བདེ་ལེགས། ཀྲུང་གོ་བལ་པོ་གཉིས་ཀྱི་འབྲེལ་བའི་གསེར་ཟམ་བཙུགས་ནས་ལོ་ངོ་70་ལོན་པའི་སྐལ་བཟང་དགའ་སྟོན་ཆེན་མོ་ངུ་རོ་གི་གེ་སར་འདུ་ཐང་ནས་སྤེལ་ཞིག་གདའ་གོ། དེ་ཡིན་དུས་གྲོགས་པོ་ལྷན་རྒྱས་ཚོ། ཁྱེད་རྣམ་པ་ཚོ་སྤྱི་ཟླ་8་པ་གི་ཚེས་1་ནས་ལ་སྤྱི་ཟླ་8་པ་གི་ཚེས་3་བར་དུ་ང་ཚོ་ཡུལ་ཤུལ་གྱི་མཉམ་འབྲེལ་སྙན་སྒྱུར་ལྟེ་གནས་ཀྱི་ཐད་གཏོང་ཁང་ལ་ཕེབས་ཤོག་དང་། ད་འདི་ཁ་ནས་ལ་ཀྲུང་གོ་དང་བལ་པོ་རྒྱལ་ཁབ་གཉིས་འབྲེལ་བ་བཙུགས་ནས་ལོ་འཁོར་70་ལོན་པ་གི་དགའ་སྟོན་ཆེན་མོ་ཟིག་སྤེལ་གྱི་ཡོད་པས་མ་ཚད་པ་གི་དེ་ནས་ཚོང་ལས་དང་རིག་གནས་འབྲེལ་འདྲིས་དམ་ཟབ་ཏུ་སྤེལ་བ་གི་ལྟད་མོ་ཡག་པོ་ཟིག་ཀྱང་ལྟ་རྒྱུ་ཡོད་ཟེར། ད་དེ་ཁ་ལ་འདྲ་ཡིན་ན་ད་ང་ཚོ་ཀྲུང་དབྱང་བརྙན་འཕྲིན་སྤྱི་ཁྱབ་ལས་ཁུངས་ཀྱི་མིང་དུ་གྲགས་པའི་མདོ་འཛིན་པ་ཀྲུའུ་ཞིན་ལ་སོགས་པ་དང་། དེ་མ་ཚད་པ་གི་ད་ལྟ་བལ་ཡུལ་དང་བལ་པོ་གི་དམངས་སྲོལ་གྱི་གླུ་དབྱངས་ལེན་མཁན་གྱི་གླུ་བ་གླུ་མ་དང་། རང་རྒྱལ་གྱི་ཚབ་གཟིགས་དུ་གྱུར་བ་གི་སྒྱུ་རྩལ་པ་དང་གླུ་བ་གླུ་མ་མང་པོ་ཟིག་གིས་ང་ཚོ་ལ་ཁྲ་ཆུང་མིག་གི་དགའ་སྟོན་དང་ད་ལོ་ན་བུ་གསོན་མིན་དུ་གྱུར་བ་རིག་རྩལ་གྱི་ལྟད་མོ་གྱ་ནོམ་པ་ཞིག་ཀྱང་ཕུལ་གྱི་རེད་ད། དེ་ཡིན་དུས་ང་ཚོ་ཐད་གཏོང་ཁང་ནས་མཉམ་དུ་འཛོམས་ཡོང་། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ནི་བོད་ཀྱི་གླུ་མ་སྔོ་ཟ་ཚེ་རིང་ཡིན་ག་ཡིན། ཟླ་8་པའི་ཚེས་12་ཉིན་གྱི་དགོང་མོ་དུས་ཚོད་8་སྟེང་ནས་ཡུལ་ཤུལ་གེ་སར་ཐང་ཆེན་ནས་ཀྲུང་གོ་དང་བལ་ཡུལ་གཉིས་ཀྱི་ཕྱི་འབྲེལ་བཙུགས་ནས་ལོ་འཁོར་70་ལོན་པའི་དགའ་སྟོན་རྟེན་འབྲེལ་གྱི་རོལ་རྩེད་དགོང་ཚོགས་སྤེལ་རྒྱུ་ཡིན་པས་ང་ཚོ་མཉམ་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། བོད་ཀྱི་སློབ་མ་བརྒྱད་ཀྱིས་འཛམ་གླིང་གི་འགྲན་བསྡུར་ཁྲོད་ནས་ཨང་དང་པོ་དང་གཉིས་པ་བླངས་སྐབས། ཟླ་བ་བདུན་པའི་ཚེས་པ་21ཉིན་ལ་ཧའེ་ནན་སན་ཡ་ནས་གཉེར་བ་འཛམ་གླིང་ཁྲིམས་མིའི་འགྲན་བསྡུར་ཆེན་པོའི་ལས་བྱེད་འགྲན་བསྡུར་ཐོག་ཏུ་བོད་ལྗོངས་ལྷ་ས་གྲོང་ཁྱེར་སྟག་རྩེ་ཆུས་སློབ་འབྲིང་གི་ཁྲིམས་མི་ཚོགས་པས་སྐད་གྲགས་བཞག་ཅིང་། ཁོང་ཚོས་ལག་རྩལ་གྱི་རྨང་གཞི་བཟང་པོ་དང་འགྲན་བསྡུར་ནང་དུ་རྩལ་ནུས་ཡག་པོ་ངང་ནས་དམའ་འབྲིང་ཚོགས་ཆུང་གི་བྱ་དགའ་ཨང་དང་པོ་དང་ཨང་གཉིས་པ་བླངས་སྐབས། བཅའ་ཁྲིམས་འདུ་ཚོགས་ལ་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཏུ་བོད་ཀྱི་ཚན་རིག་ལག་རྩལ་གྱི་བྱ་གཞག་འདི་ཡར་ངོ་ཟླ་བ་དང་དབྱར་གྱི་མཚོ་མོ་ལྟར་རྒྱས་པའི་བཀྲ་ཤིས་སྨོན་ལམ་ཡང་ནས་ཡང་དུ་ཞུ་བ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་དབང་ལྷ་མོ་ཡིན། ཟླ་བརྒྱད་པའི་ཚེས་1ཉིན་གྱི་དགོང་མོ་དུས་ཚོད་8པའི་སྟེང་། ཡུལ་ཤུལ་གེ་སར་ཐང་ཆེན་ནས། ཀྲུང་གོ་དང་བལ་ཡུལ་གཉིས་ཀྱི་ཕྱི་འབྲེལ་བཙུགས་ནས། ལོ་འཁོར་70ལོན་པའི་དགའ་སྟོན་རྟེན་འབྲེལ་གྱི་རིག་རྩལ་དགོང་ཚོགས་སྤེལ་གྱིན་པས། ང་ཚོ་མཉམ་དུ་དུས་ལྟར་མཇལ་ཡོང་། བཀྲ་ཤིས་བདེ་ལེགས།